ལོ་ཞོགས་པ་བདེ་ལེགས་སྐུ་ཁམས་བཟང་། ངའི་མིང་ལ་ཤེས་རབ་དབང་ཕྱུག་ཟེར། ང་དེ་རིང་མཚར་གཏམ་ཤེལ་སྒོ་ཉོས་པ་ཞིག་ཀློག་རྒྱུ་ཡིན་པས་ཚང་མས་མཉེས་པོ་ཡོང་བའི་རེ་བ་ཡོད། ཤེལ་སྒོ་ཉོས་པ། སྔ་དྲོ་ཆུ་ཚོད་9པའི་ཐོག་ལས་ཁུངས་དང་སློབ་གྲྭ་འགོ་ཚུགས་ཀྱི་ཡོད་པ་རེད། ཁ་ལོ་བ་ཀྲོ་ཀྲོ་ཚ་པོ་ཞིག་གིས་ཆར་པའི་ནང་མོ་ཊ་མགྱོགས་པོ་བཏང་སྟེ་ལམ་དུ་ཕྲུ་གུ་ཆུང་ཆུང་ཞིག་གིས་སྒྲིག་ཆས་གཙང་མ་གྱོན་ནས་སློབ་གྲྭར་འགྲོ་བཞིན་ཡོད་པ་དེའི་ཐོག་ལ་འདམ་ཆུ་འཐོར་བ་རེད། ཕྲུ་གུ་ཆུང་ཆུང་དེ་སྐད་ཆེན་པོས་བརྒྱབ་ནས་ངུས་པས་ཁ་ལོ་བ་དེས་མོ་ཊ་བཀག་སྟེ། ཕྲུ་གུ་དེར་པེ་ཤག་15སྤྲད་དེ། ཁ་ཁ་སྡོད། འདི་རྔན་པ་ཉོས་ནས་ཟོ། ཞེས་བཤད་པར་ཕྲུ་གུ་ཆུང་ཆུང་དེས་ལམ་སེང་ཉེ་འགྲམ་ནས་རྡོ་ཞིག་བསྒྲུགས་ཏེ། མོ་ཊའི་ཤེལ་སྒོ་བཅག་པ་རེད། ཁ་ལོ་བ་ཁོར་ཕྱིར་བཤོལ་གཏོང་སྐབས། པེ་ཤག་15དེ་ཕར་སྤྲད་ནས་ཇོ་ལགས། ང་ལ་ཕྱིར་བཤོལ་གཏོང་སྐབས་མ་རེད། འདི་ཤེལ་སྒོ་ཉོས་ཨ། ཞེས་ཡ་ལན་ཚ་ཐག་ཆོད་ཅིག་བརྒྱབ་ཡོད་འདུག་ཚང་མ་ལ་ཐུགས་རྗེ་ཆེ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་དེ་རིང་མཚར་གཏམ་གླ་ཆ་སྤྲོད་རྒྱུ་ཡོད་དམ་ཞིག་ཀློག་རྒྱུ་ཡིན་པས་ཚང་མས་མཉེས་པོ་ཡོང་བའི་རེ་བ་ཡོད། གླ་ཆ་སྤྲོད་རྒྱུ་ཡོད་དམ། ཐེངས་ཤིག་ཨ་ཁུ་སྟོན་པ་གནས་ཚུལ་ཛ་དྲག་ཅིག་གི་ཆེད་དུ་ཆུ་ཆེན་པོ་ཞིག་བརྒལ་ནས་འགྲོ་དགོས་ཆགས་པ་རེད། ཨ་ཁུས་ཆུ་རྐྱལ་ཤེས་ཀྱི་མེད་ཙང་ཉེ་འགྲམ་གྱི་ཀོ་གྲུ་ཞིག་གི་སྦྱིན་བདག་ལ། ང་ཆུ་ཕ་རོལ་དུ་སྐྱེལ་རོགས་གནང་། ཞེས་ལབ་པར་གྲུའི་སྦྱིན་བདག་དེས་ཁྱེད་ལ་གྲུ་གླ་ཡོད་དམ། ཞེས་དྲིས་པར་ཨ་ཁུས་ཡོད་ཡོད། ཞེས་བཤད་ནས་གྲུའི་ནང་ལ་བསྡད་པ་རེད། ཆུ་ཕ་རོལ་དུ་སླེབས་པ་དང་གྲུའི་སྦྱིན་བདག་དེས་ཨ་ཁུ། ད་གྲུ་གླ་ཁྱེར་ཤོག་ཅེས་བཤད་སྐབས། ཨ་ཁུས་ཡོས་འབར་བ་གང་སྤྲད་པ་རེད། གྲུའི་སྦྱིན་བདག་དེས། འདི་ག་རེ་རེད། ཅེས་དྲིས་དུས། ཨ་ཁུས། ངས་ད་གིན་ཡོས་ཡོད་ཅེས་བཤད་པ་ཡིན། འདི་ཡོས་མ་རེད་པས། ཞེས་ཕར་རྫིག་རྫིག་བཏང་བས། ཉེ་འགྲམ་དུ་ཡོད་པའི་མི་རྣམས་གད་མོ་ཤོར་ཐག་ཆོད་ནས་ཨ་ཁུའི་རིག་པ་ལ་ཧང་སངས་པ་རེད། ཚང་མ་ལ་ཐུགས་རྗེ་གནང་།